ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་རྣམ་པ་ཉེ་ཆར་གུང་གསེང་ནས་ཕྱིར་ཕེབས་གནང་སྟེ། རྒྱལ་ཁབ་ཀྱི་དངུལ་བུན་ཚད་གཞི་གཏན་འབེབས་བྱེད་རྒྱུར། ཉེ་ཆར་སྲིད་འཛིན་དང་གྲོས་ཚོགས་ཀྱི་ཚོགས་གཙོའི་དབར་ལ་འགྲིག་འཇགས་གྲོས་མཐུན་ཞིག་བྱུང་བ་དེ། མཐའ་མར་ཁྲིམས་གཞིར་གཏན་འབེབས་གནང་རྒྱུར་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་གལ་ཆེའི་ལས་དོན་ཁག་འགོ་འཛུགས་གནང་ཡོད་པ་རེད། But I feel very good about it. ང་རང་དགའ་ཚོར་ཆེན་པོ་འདུག་གྲོས་ཚོགས་འཐུས་མི་མང་པོ་དང་གླེང་མོལ་བྱས་པ་ཡིན། སྲིད་འཛིན་ཇོ་བྷའི་ཌེན་གྱིས་སྤྱི་མཐུན་ཚོགས་པའི་གྲོས་ཚོགས་གོང་མའི་འཐུས་མི་མིཆ་མེག་ཀོ་ནལ་གཙོས་པའི་གྲོས་ཚོགས་ཀྱི་འཐུས་མི་ཁག་དང་གླེང་མོལ་གནང་སྟེ། དངུལ་བུན་ཚད་གཞི་གཏན་འབེབས་ཀྱི་ཁྲིམས་གཞི་དེ་དུས་བཀག་ཚད་འཇལ་སྔོན་ལ་ཐག་གཅོད་ཡོང་རྒྱུར་ཡིད་ཆེས་བློ་གདེང་ཆེན་པོ་གནང་བཞིན་པ་རེད། སྤྱི་མཐུན་ཚོགས་པའི་གྲོས་ཚོགས་གོང་མའི་ཚོགས་གཙོ་ཁེ་ཝིན་མེག་ཁར་ཐི་གིས་ཀྱང་། ཁོ་རང་གི་ཚོགས་པའི་འཐུས་མི་གྲངས་མང་གིས་ཁྲིམས་འཆར་དེ་ལ་རྒྱབ་སྐྱོར་གནང་བའི་རེ་འདུན་གནང་གི་ཡོད་པ་རེད། Doesn't get everything everybody. འདི་ནི་ཨ་མི་རི་ཀའི་མང་ཚོགས་ཀྱི་ཆེད་དུ་གནས་ཚུལ་གལ་ཆེན་པོ་རེད། སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པ་གཉིས་ཀས་ཁྲིམས་འཆར་འདི་སྲིད་འཛིན་ལ་སྤྱན་འབུལ་ཞུ་ཐུབ་ཀྱི་རེད་བསམ་གྱི་འདུག་ཨ་མི་རི་ཀའི་གཞུང་གི་དངུལ་བུན་ཚད་གཞི་གཏན་འབེབས་བྱེད་རྒྱུར། ཉེ་ཆར་ཟླ་ཤས་ཀྱི་རིང་ལ་སྲིད་འཛིན་དང་གྲོས་ཚོགས་ཀྱི་ཚོགས་གཙོ་དང་། དེ་བཞིན་སྲིད་དོན་ཚོགས་པ་གཉིས་ཀྱི་དབར་ལ་རྩོད་གླེང་དང་གྲོས་མོལ་རིམ་པ་ཞིག་བྱས་པའི་རྗེས་སུ། ཉེ་ཆར་ཕྱོགས་གཉིས་ཀྱི་དབར་ལ་འགྲིག་འཇགས་ཀྱི་གྲོས་མཐུན་ཞིག་བྱུང་བ་དེ་ཁྲིམས་གཞིར་གཏན་འབེབས་གནང་རྒྱུར་ཉིན་ཤས་ལས་ལྷག་མེད་པའི་སྐབས་འདི་ལ། དངོས་ཡོད་གནས་ཚུལ་གྱི་ཐད། ད་ལྟ་སྤྱི་མཐུན་ཚོགས་པའི་འཐུས་མི་10ལྷག་ཙམ་ཞིག་གིས་འགྲིག་འཇགས་གྲོས་མཐུན་འདིའི་ནང་ལ། ཁོང་ཚོའི་འདོད་དོན་ལྟར་དབུས་གཞུང་གི་སྔོན་རྩིས་འགྲོ་གྲོན་འཆར་གཞིའི་ནང་ལ་ཉུང་འཕྲི་དེ་ཙམ་བྱས་མེད་པར་རྩོད་གླེང་བྱས་ཏེ། ཁྲིམས་འཆར་དེ་ལ་རྒྱབ་སྐྱོར་བྱེད་མིན་ངེས་གཏན་མེད་ལུགས་བརྗོད་ཀྱི་ཡོད་པ་རེད། ཡང་ཕྱོགས་གཞན་དེ་ལ་དམངས་གཙོ་ཚོགས་པའི་ནང་ལ་ཡར་ཐོན་ཤོག་ཁག་གིས་སྤྱི་ཚོགས་ཕན་བདེའི་ལས་རིམ་སོགས་ཀྱི་ནང་ལ་འགྲོ་གྲོན་ཉུང་འཕྲི་ཆེ་དྲགས་པའི་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། དེའི་བར་ན་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་སྲིད་དོན་ཚོགས་པ་གཉིས་ཀའི་འཐུས་མི་ལས་གྲུབ་པའི་གྲོས་ཚོགས་འོག་མའི་སྒྲིག་གཞི་ལྷན་ཚོགས་ཀྱིས་ལྷན་འཛོམས་གནང་སྟེ་ཁྲིམས་འཆར་འདིའི་ཐོག་ལ་གྲོས་གླེང་གནང་ཡོད་པ་རེད། ཨ་མི་རི་ཀའི་གཞུང་གི་དངུལ་བུན་ཚད་གཞི་སྤར་ཆ་བྱེད་རྒྱུར་དམིགས་པའི་ཤོག་ལྷེ་99ཡོད་པའི་སྒྲིག་འཇགས་ཁྲིམས་འཆར་འདིའི་ནང་དོན་གཙོ་བོ་ནི། ཨ་མི་རི་ཀའི་གཞུང་གི་དངུལ་བུན་གྱི་ཨ་སྒོར་ཁྲག་ཁྲིག་31གི་ཚད་གཞི་དེ་ཕྱི་ལོ་2025འི་བར་ལོ་གཉིས་ཀྱི་རིང་ལ་རྒྱུན་མཐུད་གནས་པའི་འོག་དམག་དོན་མ་ཡིན་པའི་གཞུང་གི་སྔོན་རྩིས་འགྲོ་གྲོན་གྱི་ནང་ལ་ཉུང་འཕྲི་བྱེད་རྒྱུའི་ཁོངས་སུ། ཀོ་ཝིཌ་19ཏོག་དབྱིབས་ནད་རིམས་ཀྱི་ཆེད་དུ་ཨ་སྒོར་དུང་ཕྱུར་30རོགས་དངུལ་དེ་དག་ཕྱིར་བསྡུ་དང་། དེ་བཞིན་སྤྱི་ཚོགས་ཕན་བདེའི་ལས་རིམ་འགའ་ཞིག་གི་ནང་ལ་ལས་ཀའི་ཆ་རྐྱེན་མང་དུ་གཏོང་རྒྱུ་སོགས་འཁོད་ཡོད་པ་རེད། འོན་ཀྱང་དམངས་གཙོ་ཚོགས་པའི་དགོས་འདུན་གཙོ་བོ་སྟེ། ཨ་མི་རི་ཀའི་ནང་ལ་ཤིན་ཏུ་འབྱོར་ལྡན་པ་དང་བཟོ་ཚོང་ལས་ཁང་ཁག་གི་ཐོག་ལ་གཞུང་གི་དཔྱ་ཁྲལ་སྤར་ཆ་བྱེད་རྒྱུའི་གྲོས་གཞི་འདི་ལ་སྤྱི་མཐུན་ཚོགས་པའི་ཕྱོགས་ནས་རྒྱབ་སྐྱོར་མ་ཐོབ་པའི་རྐྱེན་གྱིས་ཁྲིམས་འཆར་གྱི་ནང་ལ་འཁོད་མེད་པ་རེད། མཐའ་དོན་དུ་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་གྲོས་ཚོགས་འོག་མའི་སྒྲིག་གཞི་ལྷན་ཚོགས་ཀྱིས་ཁྲིམས་འཆར་འདིའི་ཐོག་ལ་གྲོས་གླེང་གནང་བའི་རྗེས་སུ། དེ་རིང་རེས་གཟའ་ལྷག་པའི་ཉིན་མོ་གྲོས་ཚོགས་འོག་མའི་ནང་ལ་འོས་བསྡུ་གནང་རྒྱུ་ཡིན་པ་དང་། དེ་ནས་གྲོས་ཚོགས་གོང་མར་སྙན་འབུལ་ཞུས་ཏེ། མང་མོས་རྒྱབ་སྐྱོར་ཐོབ་ཚེ་མཐའ་མ་སྲིད་འཛིན་ཇོ་བྷའི་ཌེན་གྱིས་ཁྲིམས་འཆར་དེ་ལ་མཚན་རྟགས་བཀོད་ནས་ཁྲིམས་གཞིར་གཏན་འབེབས་གནང་རྒྱུ་ཡིན་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།